ང་ཚོ་དེ་འདྲ་བྱེད་ཡ་ཡོད་མ་རེད། སུ་ཡིན་ནའི། དེ་འདུག་བོད་རིགས་ཚོགས་པ་གི་ལས་ཀ་བྱེད་དགོས་རེད། ཚོགས་པ་དེ་གི་ངོ་བོ་དེ་ཤེས་དགོས་ཀྱི་ཡོད་རེད། བོད་མི་ཡོངས་རྫོགས་འབྲེལ་བ་ཆགས་བསྡད་ཡོད། དེ་དུས་ཨ་ནི་བོད་རིགས་ཚོགས་པ་ལ་ཡང་ག་དུས་ནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་མུ་མཐུད་བྱས་གནང་རོགས་གནང་ཟེར་བྱས། འོ་དེ་འདྲ་ཅིག་ཞུ་གི་ཡིན། ད་ག་ནང་བཞིན་གྱི་ད་ཚོགས་པ་ཁག་སྐབས་བདུན་པ་ནས་ང་བྲལ་བསྡད་མཁན་ཅིག་ཚོགས་པ་ཁག་མཉམ་དུ་ལས་ཀ་བྱས་དགོས་ཀྱི་འདུག་ལ། སྔོན་མ་སྐབས་ཚོགས་གཙོ་ཀརྨ་ཡི་སྐབས་ལ་ཡང་། ད་ལན་ད་ང་རང་གི་སྐབས་ལ་ཡང་དངོས་གནས་ཚོགས་པ་ཁག་གང་གའི་མཉམ་དུ་ཡང་དངོས་གནས་ལས་ཀ་སྐབས་དང་པོ་ཟེར་དགོས་པ། ང་ཚོ་ལས་འགུལ་ཆེན་པོ་དེ་འདྲའི་མང་པོ་མཉམ་དུ་སྤེལ་ཡག་བྱུང་སོང་། ད་ག་ནང་བཞིན་གྱི་ད་ཅིག་ག་ལབ་རེད། འབྲེལ་བ་བཟང་པོ། ང་ཚོ་དེ་གའི་དེ་ཚོགས་པ་ཁག་དེ་གའི་དེ་འཆམ་པོ་བྱས་ཡག་པོ་བྱུང་ཡོད་ཅིག་ཡིན་ན། རང་བཞིན་གྱི་མི་མང་ནང་ལོགས་ལ་ཡང་ཅིག་འཆམ་པོ་དང་རྡོག་རྩ་གཅིག་སྒྲིལ་ང་རང་ཚོ་ཡག་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་དེ་ཡིན་དུས་ཚོགས་པ་ཁག་གང་གའི་གི་དེ་རིང་དེ་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་ལ་ཡང་ཨ་ནི་ལོ་གསུམ་ནང་ལོགས་ལ་ཡང་ང་ཚོ་སྐབས་དགུ་པ་མཉམ་དུ་མཉམ་ལས་དུས་ཚོད་བཏོན་དེ་རིང་གོ་སྐབས་གནང་བ་དེ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་ངས་རིང་པོ་ཞེ་དྲག་ཞུ་གི་མེད། ཨ་ནི་ལས་བསྡོམས་ནང་ལོགས་ལ་མཇུག་ལ་མར་ལས་བསྡོམས་ནང་ལོགས་སླེབས་ཡོང་གི་རེད། དེ་ཅིག་ངས་དུས་ཚོད་ཞེ་དྲག་བཀག་མ་དགོས་པའི་ཐོག་ནས་ཨ་ནི་མི་མང་གང་ག་ལ་ལ་ཡ་ང་ལ་དགོངས་པ་གནང་རོགས་གནང་། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཞུ་ད་རོགས་གནང་། ཚོགས་གཙོ་ལ་ཐུགས་རྗེ་ཆེ། ལགས་སོ། དེ་མིན་ནས་མཛད་རིམ་10པ་རང་གཞུང་སྐུ་ཚབ་དོན་སྐུ་ངོ་རིག་འཛིན་ཆོས་སྒྲོན་མཆོག་ནས་མང་ཚོགས་ལ་གསུང་བཤད་ཞིག་གནང་རོགས་གནང་ཞུ་གི་ཡོད། ང་ཚོ་ཚང་མའི་བཀའ་དྲིན་དྲན་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ང་རང་ཚོ་ལ་བཀའ་སློབ་གནང་ཡ་ཡ་རབས་བཟང་སྤྱོད་ཨ་ནི་ཅིག་གནང་ཡ་འདི་གའི་འདི་ཚང་མ་ཐུགས་ལ་བཞག་བྱས་ཨ་ནི་ང་རང་ཚོ་རང་འགུལ་ཡིན་ནའི་མཐུན་འབྲེལ་ཡག་པོ་བྱས་ནས་གནང་ཡ་འདི་ངས་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདིའི་ནང་ནས་ད་ད་ལྟ་༸གོང་ས་མཆོག་ལ་ཅིག་ག་རེ་ཞུ་དགོས་རེད། འཁྲུངས་སྐར་གྱི་ཅིག་ང་རང་ཚོ་མི་མང་ཐོག་ལ་ཡ་ཕུལ་ཡ་འདི་ད་འདི་ཆགས་ཡོད་བསམ་གྱི་འདུག་འདི་བྱེད་དུས་ད་ལྟ་ད་ཉེ་ཆར་རྣམ་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་ཀྱི་གཤག་བཅོས་དེ་གནང་ནས་ད་ལྟ་ད་ཨ་རིའི་རྒྱལ་ས་ནིའུ་ཡོག་ནང་ལ་རྒྱལ་ཁབ་ཀྱི་ཞབས་པུས་གཤག་བཅོས་དང་ཧ་ལས་པའི་ཡག་པོ་བྱུང་། ང་རང་ཚོ་ཚང་མ་རིག་པ་སྒྲིམ་དགོས་ཀྱི་འདུག་མ་གཞི་ཅིག་ཁྱོད་རང་ང་ཆུང་ཆུང་དེ་རེད། ཅིག་སོ་སོའི་རྐུབ་བཀྱག་ཟིན་ཡ་དང་དེ་འདྲ་ལ་མགོ་སྐོར་ནས་བཞུགས་པ་ཡིན་ན་ད་དེ་ང་ཚོ་ལས་རྒྱུ་འབྲས་ནང་འགྲོ་མ་རེད་ཟེར་དེ་ཡིན་ས་རེད། ཕལ་ཆེར་དེ་འདྲ་ཅིག་ཆགས་ཀྱི་མ་བསམ་གྱི་འདུག་ད་ད་ལྟ་ཁ་སང་ཉེ་ཆར་ད་ལྟ་ཚོགས་པ་ཁག་རེད། ཨ་ནི་མི་སྒེར་པ་ཁག་རེད།